མིན། ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུར་མངོན་སུམ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གདོད་ནས་མི་འགྱུར་སྤྲོས་བྲལ་གྱི་གཤིས་ལུགས་ཀ་དག་གཏིང་གསལ་གཞོན་ནུ་བུམ་སྐུ་རུ་བཞུགས་པ། ཆོས་སྐུའི་བླ་མ་ཡེ་ཤེས་རྡོ་རྗེ་འདི་མཁྱེན་ནོ། ལྟ་བའི་གདེང་ཆེན་ཐོབ་པར་བྱིན་གྱིས་རང་རློབས་ཤིག། རང་བཞིན་མ་འགགས་ཟུང་འཇུག་འོད་གསལ་གྱི་ཚོམ་བུ། ལྷུན་གྲུབ་ངེས་པ་ལྔ་ལྡན་རོལ་པ་རུ་བཞུགས་པ། ལོངས་སྐུའི་བླ་མ་བདེ་ཆེན་རྡོ་རྗེ་འདི་མཁྱེན་ནོ། སྒོམ་པའི་རྩལ་ཆེན་རྫོགས་པར་བྱིན་གྱིས་རང་རློབས་ཤིག། ཐུགས་རྗེ་ཕྱོགས་ལྷུང་བྲལ་བ་མཐའ་དྲུག་གི་ཡེ་ཤེས། ཀུན་ཁྱབ་རིག་སྟོང་རྗེན་པའི་ངོ་བོར་བཞུགས་པ། སྤྲུལ་སྐུའི་བླ་མ་འགྲོ་འདུལ་གླིང་པ་འདི་མཁྱེན་ནོ། བྱེད་པའི་བོགས་ཆེན་འབྱོངས་པར་བྱིན་གྱིས་རང་རློབས་ཤིག། རང་རིག་གདོད་མའི་གཞི་ལ་འཕོ་འགྱུར་ནི་མི་འདུག། གང་ཤར་ཆོས་སྐུའི་རྩལ་ལ་བཟང་ངན་ནི་མི་གདའ། ད་ལྟའི་ཤེས་པ་སངས་རྒྱས་མངོན་སུམ་དུ་འདུག་པས། གུ་ཡངས་བློ་བདེ་བླ་མ་ཉིད་ནི་གནས་ཆུང་། གཉུག་མའི་སེམས་དེ་བླ་མའི་རང་བཞིན་དུ་རྟོགས་ཚེ། འཛིན་ཞེན་ཟོལ་དེ་བཅོས་མའི་དུས་ནི་མ་སྐྱེས། མ་སྐྱེས་རིག་པ་རང་བབས་མཁའ་དབྱིངས་དུ་སླེབས་པས། གཏད་མེད་གང་ཤར་རང་གྲོལ་བྱིན་རླབས་དེ་ཐོབ་བྱུང་། བྱས་པའི་ཆོས་ཀྱིས་སངས་རྒྱས་གྲུབ་ནི་ནི་མི་གདའ། ཡིད་བྱེད་བློ་བྱེད་སྒོམ་བྱེད་ལུས་བྱེད་ཀྱི་སྒྲ་རེད། ད་ནི་འཛིན་སྟངས་ཞིག་པའི་གདོད་མའི་གི་སྨྱོན་པ། འབྱུང་འགྱུར་ཅེར་གནས་ངང་ལ་མི་ཚེ་འདི་བསྐྱལ་ཐོངས། གང་ལྟར་བྱས་ཀྱང་དགའ་བའི་རྫོགས་ཆེན་གྱི་རྣལ་འབྱོར། སུ་དང་འགྲོགས་ཀྱང་ཅི་ཐོགས་པད་འབྱུང་གི་བུ་ཆུ། དཀོན་ལ་འགྲན་ཟླ་མེད་དོ་གཏེར་ཆེན་གྱི་བླ་མ། ཆེ་ལ་དོ་ཟླ་མེད་དོ་མཁའ་འགྲོ་གི་སྙིང་ཐིག། རྨོངས་ཆེན་སྙིང་གི་མུན་པ་རང་མལ་དུ་སངས་ནས། འོད་གསལ་ཉི་མ་དྲི་མེད་ཁོར་ཡུག་ཏུ་འཆར་བའི། སྐལ་བཟང་འདི་ཀོ་ཕ་གཅིག་བླ་མ་ཡི་སྐུ་དྲིན། དྲིན་ལན་འཁོར་ཐབས་མེད་དོ་བླ་མ་རང་དྲིན་ནོ། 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 བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ཆོས་སུ་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག། དཔལ་ལྡན་བླ་མའི་སྐུ་ཚེ་རབ་བརྟན་ཅིང་། བསྟན་པའི་སྦྱིན་བདག་མངའ་ཐང་དར་བ་ཡིས། ཆོས་སྲིད་མི་ནུབ་ནོར་བུའི་རྒྱལ་མཚན་བསྒྲེངས། ཚོགས་ཆེན་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག།